ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་གསར་འགྱུར་གཟིགས་མི་རྣམ་པ་སྐུ་ཁམས་བཟང་། ང་བསོད་ནམས་ལྷ་མོ་ཡིན། དེ་རིང་བོད་རྒྱལ་ལོ་2142། རབ་གནས་ཤིང་ལུག་ལོའི་བོད་ཟླ་བདུན་པའི་ཚེས་20་དང་ཕྱི་ལོ་2015་ལོའི་ཕྱི་ཟླ་9་པའི་ཚེས་3་རེས་གཟའ་ཕུར་བུ་ཉིན་གྱི་གསར་འགྱུར་ཁག་ནང་། བོད་ནང་དུ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་གིས་དགུང་ཞག་49་ཉིན་མཆོད་འབུལ་སྨོན་ལམ་བྱས་ཡོད་པ། བཞུགས་སྒར་རྡ་རམ་ས་ལ་སོགས་སུ་དམངས་གཙོའི་དུས་ཆེན་སྲུང་བརྩི་བྱས་ཡོད་པའི་གནས་ཚུལ་སོགས་དང་། དེ་བཞིན་དཔྱད་གླེང་གི་ལེ་ཚན་ནང་ཉེ་ཆར་རྒྱ་ནག་གི་རྒྱལ་ས་པེ་ཅིང་དུ་འཚོགས་པའི་བོད་ཀྱི་ལས་དོན་བཞུགས་མོལ་ཚོགས་འདུ་ཐེངས་དྲུག་པའི་ནང་དོན་སྐོར་ལ་གླེང་མོལ་ཞུས་པ་བཅས། དེ་རིང་གི་ལས་རིམ་ཁག་རིམ་པས་གསན་གཟིགས་གནང་རོགས། རྒྱ་ནག་གི་བཙོན་ཁང་ནང་སྐུ་གྲོངས་ཟིན་པའི་བོད་ཀྱི་ཆབ་སྲིད་བཙོན་པ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་གི་དགུང་ཞག་49་ཉིན་བོད་ནང་གི་ཁམས་ལི་ཐང་དང་ཉག་ཆུ། འབའ་བ་སོགས་བོད་ཀྱི་ས་ཁུལ་མང་པོའི་ནང་མཆོད་འབུལ་སྨོན་ལམ་དང་མྱ་ངན་སོགས་བྱས་ཡོད་པའི་ཁུངས་ལྡན་གནས་ཚུལ། ད་ལྟ་རྒྱ་གར་ལྷོ་ཕྱོགས་གདན་ས་འབྲས་སྤུངས་དགོན་དུ་སློབ་གཉེར་གནང་བཞིན་པ་རིན་པོ་ཆེའི་སྐུའི་ཞབས་ཕྱི་ཚོགས་པའི་རྒྱུན་ལས་རྒན་བསྟན་འཛིན་བཟང་པོ་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་གི། དེ་བཞིན་ཁོང་གིས་ཉེ་སྔོན་ཕྱི་ཟླ་7་པའི་ཚེས་12་ཉིན་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་གློ་བུར་དུ་རྒྱ་ནག་གི་བཙོན་ཁང་ནང་སྐུ་གྲོངས་པའི་གནས་ཚུལ་བྱུང་རྗེས། ཁམས་ལི་ཐང་སོགས་སུ་དབྱར་ཞུ་རྟ་རྒྱུག་སོགས་རྒྱུན་ལྡན་གྱི་སྤྲོ་སྐྱིད་ཚང་མ་མཚམས་འཇོག་བྱས་ནས་རིན་པོ་ཆེའི་དགོངས་རྫོགས་ལ་མྱ་ངན་དང་བསྔོ་སྨོན་གནང་ཡོད་ལ། ལྷག་པར་ད་རེས་རིན་པོ་ཆེའི་49་ཉིན་བོད་ནང་ཙམ་མ་ཟད་སོག་ཡུལ་དང་རྒྱ་གར། ཨ་རི། ཡུ་རོབ་ཁུལ་སོགས་བོད་མི་གནས་སྡོད་ཕྱི་རྒྱལ་ཡུལ་གྲུ་ཁག་མང་པོའི་ནང་མཆོད་འབུལ་སྨོན་ལམ་བྱེད་ཐུབ་ཡོད་སྐོར་འགྲེལ་བརྗོད་གནང་གི། རྒྱ་གར་གྱི་རྒྱལ་ས་ལྡི་ལིའི་ས་གནས་བོད་མི་རྣམས་ཀྱིས་དམངས་གཙོ་དུས་ཆེན་སྲུང་བརྩི་གནང་ཡོད་པའི་སྐོར་བསོད་ནམས་དབང་འདུས་ལགས་ཀྱིས་ས་གནས་ནས་བཏང་གནང་བ་ཞིག་གཟིགས་རོགས། དེ་ཡང་ཕྱི་ཟླ་9་པའི་གི་ཚེས་2་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བོད་གཞུང་མང་གཉིས་ལ་དམངས་གཙོ་གི་གསོལ་རས་བསྩལ་ནས་ལོ་ཧྲིལ་པོ་55་འཁོར་བའི་གི་དུས་ཚིགས་ཁྱད་པར་ཅན་འདི་དང་བསྟུན་ནས་ལྡི་ལིའི་གཞིས་ཀ་སུ་ཝེ་གླིང་གི་བོད་ལྗོངས་ཉི་གློག་སློབ་གྲྭ་གི་ཐང་ཆེན་ནང་སྐུ་མགྲོན་གཙོ་བོ་ལ་ལྡི་ལིའི་དོན་གཅོད་ཁང་གི་དྲུང་ཆེ་ཚེ་དབང་རྒྱལ་པོ་གཙོས་པའི་ཕྱོགས་བཞུགས་ཞིང་དང་དབུ་དཀར་སོགས་གཡུ་སྒྲོན་དང་། ལྡི་ལི་ནང་ACB་ཉེན་རྟོག་པའི་གི་གོ་གནས་ཡོད་པ་ས་ཏི་ཤི་ཀུ་མར་དང་། གཞན་ཡང་གཞུང་དང་གཞུང་འབྲེལ་མིན་པའི་གི་ཚོགས་པ་ཁག་གི་སྐུ་ཚབ་དང་མི་མང་སོགས་བརྒྱ་ཕྲག་འགའ་འདུ་འཛོམས་ཀྱིས་དམངས་གཙོ་གི་ཉིན་མོ་སྲུང་བརྩི་གཟབ་རྒྱས་ཞུ་བ་དང་སྦྲགས། ལྡི་ལིའི་དོན་གཅོད་ཁང་གི་དྲུང་ཆེ་དང་སྤྱི་འཐུས་དབུ་དཀར་ཚོགས་གཡུ་སྒྲོན་གཉིས་ནས་དམངས་གཙོ་གི་ཉིན་མོ་དང་འབྲེལ་བའི་གི་བཀའ་ཤག་དང་སྤྱི་འཐུས་ལྷན་ཚོགས་ཀྱི་གཏམ་བཤད་སྒྲོག་སྦྱང་གནང་ཡོད་པ་དང་། སྐབས་དེར་ལྡི་ལིའི་དོན་གཅོད་ཁང་གི་དྲུང་ཆེ་ཚེ་དབང་རྒྱལ་པོ་ལགས་ཀྱིས་བཀའ་ཤག་གི་གཏམ་བཤད་སྒྲོག་སྦྱང་གྲུབ་རྗེས་ཁོང་གིས་དམངས་གཙོ་ཟེར་སྐབས་ཁོང་གིས། བོད་པའི་གི་དམིགས་ཡུལ་གཙོ་བོ་དེ་ག་རེ་ཆགས་བསྡད་ཡོད་ཟེར་ན། གང་ཅི་ང་ཚོའི་གི་རང་དབང་སླར་གསོ་དང་གཞིས་བྱེས་མཉམ་འཛོམས་དང་བོད་མིའི་བདེན་མཐའ་མྱུར་དུ་གསལ་དགོས། དེ་བཞིན་བཞུགས་སྒར་དུ་ཡང་སྤྱི་ནོར་གོང་ས་རྒྱལ་བ་རིན་པོ་ཆེ་མཆོག་གིས་བོད་གཞུང་མང་གཉིས་ལ་དམངས་གཙོ་གསོལ་རས་བསྩལ་ཏེ་ལོ་ངོ་55་འཁོར་བའི་དུས་ཆེན་སྲུང་བརྩི་གཟབ་རྒྱས་ཞུས་ཡོད་ཅིང་། སྲིད་སྐྱོང་མཆོག་གིས་དུས་དྲན་ཐོག་གསུང་བཤད་སྤེལ་བའི་ནང་བོད་མིའི་འགོ་ཁྲིད་ཀྱི་འོས་བསྡུའི་ཐོབ་ཐང་དང་འགན་འཁུར་གཉིས་ཀ་མི་མང་ལ་ཡོད་ལ། སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་མིར་བཞེངས་མཁན་དང་རྒྱབ་སྐྱོར་གནང་མཁན་ཀུན་གྱིས་བོད་ཀྱི་ཐུན་མོང་མ་ཡིན་པའི་ཡ་རབས་སྤྱོད་བཟང་གི་ཁྱད་ཆོས་མ་དོར་བའི་སྒོ་ནས་གཏམ་བཤད་གནང་དགོས་ཞེས་ནན་ཏན་གྱིས་འབོད་སྐུལ་ཞུས་འགི། དེ་བཞིན་སྤྱི་འཐུས་ཚོགས་གཙོ་མཆོག་གིས་འོས་བསྡུ་དེབ་སྐྱེལ་དང་དངོས་སུ་འོས་འཕེན་བྱེད་པར་མཉམ་ཞུགས་གནང་རྒྱུ་གལ་ཆེན་པོ་ཡིན་ལ། དེ་ཡང་གཞན་གྱི་རྗེས་སུ་མི་འབྲང་བར་སོ་སོའི་རྣམ་དཔྱོད་ཀྱི་ཐོག་ནས་རང་དབང་གི་སྲིད་སྐྱོང་དང་སྤྱི་འཐུས་ཚད་ལྡན་འོས་འདེམས་ཐུབ་པའི་བོད་མིའི་ལས་འགན་ངེས་པར་འགྲུབ་དགོས་ཞེས་གསུངས་འགི། དེ་བཞིན་སྐུ་མགྲོན་གཙོ་བོ་རྒྱ་གར་གྲོས་ཚོགས་ཀྱི་འཐུས་མིས་བོད་རིགས་སློབ་མ་ཁག་ཅིག་ལ་དགའ་ལྡན་ཕོ་བྲང་གི་སློབ་ཕྲུག་གཟེངས་རྟགས་གནང་བ་དང་གཞས་སྣ་འཁྲབ་སྟོན་སོགས་མཛད་སྒོ་རྒྱལ་ཁའི་ངང་གྲོལ་ཡོད་པ་རེད། ལོ་རྒྱུས་ཐོག་བོད་རྒྱ་ནག་གི་ཆ་ཤས་མིན། འོན་ཀྱང་དབུ་མའི་ལམ་ནི་བོད་རྒྱའི་གནས་སྟངས་སེལ་བའི་ཐབས་ལམ་ཡག་ཤོས་དེ་རེད་ཅེས་དབུས་བོད་མིའི་སྒྲིག་འཛུགས་བཀའ་ཤག་གིས་རྒྱ་ནག་ལ་ལན་འདེབས་ཀྱི་གསར་འགོད་གསལ་བསྒྲགས་སྤེལ་བའི་སྐོར་བསྟན་འཛིན་དབང་རྒྱལ་ལགས་ཀྱིས་བཞུགས་སྒར་ནས་བཏང་བའི་གནས་ཚུལ་ཞིག་ལ་གཟིགས་རོགས། བོད་ནང་རྒྱ་ནག་གཞུང་གིས་བོད་རང་སྐྱོང་ལྗོངས་དབུ་བརྙེས་ནས་ལོ་50་འཁོར་བའི་དུས་ཚིགས་སྲུང་བརྩི་དང་བསྟུན། བཞུགས་སྒར་དུ་བོད་མིའི་སྒྲིག་འཛུགས་ནས་རྒྱ་ནག་གཞུང་གིས་བོད་ཐོག་སྤེལ་བའི་ཡིག་ཆ་དཀར་པོར་ལན་འདེབས་གསལ་བསྒྲགས་གནང་ཡོད་པའི་སྐོར་གྱི་གནས་ཚུལ་ཅིག་ཡོད། དེ་ཡང་དེ་རིང་ཕྱི་ཟླ་9་པའི་ཚེས་1་ཉིན་ནས་འགོ་བཙུགས་ཏེ་བོད་ནང་རྒྱ་ནག་གཞུང་གིས་བོད་རང་སྐྱོང་ལྗོངས་ཟེར་ལས་དབུ་བརྙེས་ཏེ་མི་ལོ་50་འཁོར་བའི་དུས་ཚིགས་སྲུང་བརྩི་བྱེད་འགོ་བཙུགས་ལས་དང་བསྟུན། ད་རེས་བཞུགས་སྒར་དུ་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཉེ་སྔོན་རྒྱ་ནག་གཞུང་གིས་བཏོན་པའི་བོད་ཐོག་སྤེལ་བའི་ཡིག་ཆ་དཀར་པོའི་ཐད་ལན་འདེབས་ཡིག་ཆ་ཅིག་བཏོན་ཡོད་པ་དང་། དེ་དང་འབྲེལ་དེ་རིང་ཕྱི་ཚེས་1་ཉིན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་འབྲེལ་ཡོད་ཕྱི་འབྲེལ་དྲུང་ཆེ་དང་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་རྣམས་ཆེད་ཕེབས་གནང་སྟེ། བཞུགས་སྒར་ཕྱི་འབྲེལ་ལྷག་པ་ཚེ་རིང་ཚོགས་ཁང་དུ་གསར་འགོད་ལྷན་ཚོགས་ཀྱི་སྐོང་ཚོགས་གནང་བའི་ཐོག་སྲིད་སྐྱོང་མཆོག་ནས་གཙོ་བོའི་དོན་གནད་བཞི་གི་ཐད་རྒྱ་ནག་གི་ཡིག་ཆ་དཀར་པོ་དེ་ལན་འདེབས་བྱས་ཡོད་སྐོར་གསལ་སྟོན་གནང་སོང་། རྒྱ་ནག་གཞུང་ཐོག་ནས་བོད་སྤྱི་ཡོངས་སྒང་ལ་རྒྱབ་ཤ་དཀར་པོ་བཏོན་གནང་བྱས། འདི་ནང་ལ་གཙོ་བོ་བཀོད་ཡ་དེ་བོད་ལོ་རྒྱུས་ཐོག་ནས་སྔ་མ་ནས་རྒྱ་ནག་ཆ་ཤས་ཡིན་པ་དང་། ད་ག་ནང་བཞིན་ཨ་ནི་ཡང་སྲིད་སྐོར་ནས་ཡིན་པ་ཡིན་ན་ཡང་སྐུ་ཕྲེང་14་པ་ཆེན་པོ་མཆོག་སྐུ་ཕྲེང་རིམ་པའི་ཡང་སྲིད་དེ་ལེན་པ་ཡིན་ན་ཡང་རྒྱ་ནག་གཞུང་ལ་ ཅིག་སྲོལ་རྒྱུན་ཐོག་ནས་བདག་དབང་དང་འགན་དབང་ཡོད་པ། ད་ནང་བཞིན་དབུ་མའི་ལམ་འདི་ལ་ཁོ་རང་ཚོ་གི་ད་ག་ཟེར་དགོས་རེད། བརྩི་གི་མེད་བྱས་བྱས་གསུངས་པ་དང་། དེ་ནས་དོན་ཚན་བཞི་པ་འདི་བོད་ནང་ལ་རྫུ་འཕྲུལ་ཐོག་ནས་དཔལ་འབྱོར་ཡར་རྒྱས་ཧ་ལས་པ་གཏང་གི་ཡོད་པའི་སྐོར་ནས་རྒྱབ་ཤ་དཀར་པོ་ནང་བཀོད་ཡོད་པ་རེད། ད་རིང་འདི་ང་ཚོའི་ལན་འདེབས་འདི་ནང་ལ་ཡིན་པ་ཡིན་ནའི་ཡང་བོད་སྔོན་མ་ནས་རྒྱ་ནག་ཆ་ཤས་མ་རེད། སྔོན་མ་བོད་རང་བཙན་གཙང་མ་གཙང་རྐྱང་རེད། ད་ལྟའི་ཆ་ལ་བོད་དེ་བཙན་བཟུང་འོག་ལ་གནས་བསྡད་ཡོད་རེད། ད་ནང་བཞིན་ཡང་སྲིད་རྩོད་གཞི་ལ་གོང་ས་མཆོག་མ་གཏོགས་སུ་གང་ཅིག་ལ་འགན་དབང་བདག་དབང་ཡོད་མ་རེད། དབུ་མའི་ལམ་འདི་གཉིས་སྨན་དབུ་མའི་ལམ་ད་ལྟ་ཡིན་ནའི་ཡང་རྒྱལ་སྤྱིའི་ཐོག་ནས་རྒྱབ་སྐྱོར་ཡོད་པ། བོད་མི་ནང་ནས་རྒྱབ་སྐྱོར་ཡོད་བཞག་པ་ད་ག་རང་གནས་བསྡད་ཡོད་རེད། རྒྱ་ནག་ལ་ཡིན་ནའི་ཡང་ཁེ་ཕན་ཆེན་པོ་ཡོད་རེད་ཟེར་བྱས། བཞི་པ་འདི་བདེ་འབྲས་བདེ་ལོན་འདི་ཞི་འབྲེལ་རྒྱ་ནག་གཞུང་དང་རྒྱ་རིགས་ལ་བདེ་སྐྱིད་ཡོང་ཡ། རྒྱ་ནག་གཞུང་དང་རྒྱ་ནག་ལ་བོད་སྒང་ལ་བདེ་འཇགས་ཐོག་ནས་བོད་མི་ཚོ་ལ་བཙན་བཟུང་དྲག་པོའི་འོག་ནས་གནས་ཡ་ཡིན་པ་ངོས་འཛིན་བྱེད་ཀྱི་ཡོད་ཞེས་བྱས། ད་ལན་ལན་འདེབས་འདི་རེད། ལན་འདེབས་འདི་གིས་ཉེ་ཆར་རྒྱ་ནག་འགོ་ཁྲིད་ཁོ་རང་ལས་དོན་ཚོགས་ཆུང་ཚོགས་པ་འདི་ནང་ལ་སྙིང་དོན་འདི་རྒྱབ་ཤ་དཀར་པོ་རང་རེད་དེ་ཤག་ད་རང་སྐྱོང་ལྗོངས་དབུ་བརྙེས་ནས་མཛད་སྒོ་ད་རིང་འགོ་བཙུགས་དགོས་པ་རེད། བཙུགས་བྱས་ཕལ་ཆེར་ཉི་མ་གསུམ་བཞི་རྗེས་ལ་རྒྱ་ནག་གི་འགོ་ཁྲིད་གནད་ཡོད་འགའ་ཤས་ཤིག་ཕན་ཐོགས་ཁག་པོ་རེད་བསམ་གྱི་འདུག་འདི་དུས་ཁོང་གསུང་བཤད་ག་རེ་མོ་ག་རེ་གནང་བ་ཡིན་ནའི་ནང་དོན་འདི་ཕལ་ཆེར་རྒྱབ་ཤ་དཀར་པོ་དང་ཉེ་ཆར་གསལ་བསྒྲགས་བྱས་པ་ནི་ཐག་རིང་ག་ཅིག་མ་འདྲ་ཅིག་ཡོང་མ་རེད་བསམ་གྱི་འདུག་སོང་ཙང་ང་ཚོས་དེ་ད་རེས་འདིའི་སྡིངས་ཆ་བརྒྱུད་བྱས་རྒྱ་ནག་གཞུང་ལ་ལན་འདེབས་རྒྱག་ཡ་དེ་སྙིང་དོན་འདི་ཡིན་ཞེས་བྱས་ཞུ་ཡ་འདི་ཡིན། ཐེངས་འདིར་རྒྱ་ནག་གིས་བོད་ཐོག་བཏོན་པའི་ཡིག་ཆ་དཀར་པོའི་ཐད་བོད་མིའི་སྒྲིག་འཛུགས་ཀྱི་ལན་འདེབས་ཡིག་ཆ་དེ་བཞིན་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་ཁྱབ་ཁོངས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ནས་ཡུན་རིང་ཉམས་ཞིབ་དང་ལན་འདེབས་ཕྱོགས་བསྒྲིགས་གནང་ལེ་ཅིག་ཡིན་ལེ་རེད་གདའ། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རྡོ་རྗེ་བསྟན་འཛིན་དབང་རྒྱལ་གྱིས་བཞུགས་སྒར་རྡ་རམ་ས་ལ་ནས། ཨ་མི་རི་ཀས་རྒྱ་ནག་གཞུང་ནས་བོད་ནང་ཆོས་དད་རང་དབང་ཐོག་དམ་དྲག་བྱེད་བཞིན་པའི་སྲིད་བྱུས་ཁག་ལ་བསྐྱར་ཞིབ་དགོས་པའི་སྐུལ་ལྕག་ནན་པོ་གནང་གི། དེའི་སྐོར་བསྒྲགས་གཏམ་ཞིག་སྤེལ་བའི་ནང་ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་གི་སྐུ་ཚབ་ཌེ་བིད་སི་པྲིན་སི་ཊིན་མཆོག་ཕྱི་ཟླ་8པའི་ཚེས་20ཉིན་ནས་འགོ་འཛུགས་ཀྱིས་ཉིན་བརྒྱད་རིང་རྒྱ་ནག་གི་རྒྱལ་ས་པེ་ཅིན་དང་གྲོང་ཁྱེར་ཧྲི་ཅཱ་ཀྲང་། ཧྲང་ཧའེ། ཧང་ཀྲོའུ། དེ་བཞིན་ཧོང་ཀོང་བཅས་ནང་གཟིགས་སྐོར་ཕེབས་སྐབས། ཁོང་གིས་རྒྱ་ནག་གཞུང་ནས་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་གཏོང་བཞིན་པ་དང་ཆོས་དད་རང་དབང་ལ་དམ་དྲག་ཆེ་བའི་སྲིད་བྱུས་འཛིན་བཞིན་པ་ཁག་ལ་ཨ་མི་རི་ཀས་སེམས་འཚབ་གནང་གི་ཡོད་པ་སོགས་གནད་དོན་མང་པོའི་སྐོར་རྒྱ་ནག་གཞུང་གི་དཔོན་རིགས་ཚོར་གླེང་སློང་དང་། དེང་སྐབས་ཀྲེ་ཅང་ཞིང་ཆེན་ནང་ཡེ་ཤུའི་ལྷ་ཁང་གཏོར་བཤིག་གཏོང་བཞིན་པ་སོགས་ཀྱི་ལས་འགུལ་ཁག་མཚམས་འཇོག་དགོས་པའི་འབོད་སྐུལ་གནང་ཡོད། དེ་བཞིན་རྒྱ་ནག་གཞུང་གིས་བོད་མི་དང་ཡུ་གུར་ཁ་ཆེའི་མི་རིགས་ཀྱི་ཆོས་ཕྱོགས་བྱེད་སྒོ་ཁག་གི་ཐོག་དམ་དྲག་གི་སྲིད་བྱུས་འཛིན་བཞིན་པར་བསྐྱར་ཞིབ་དགོས་པའི་སྐུལ་ལྕག་ནན་པོ་གནང་བ་མ་ཟད། ཉེ་དུས་རྒྱ་གཞུང་གིས་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་གནང་མཁན་དང་ཆོས་ཕྱོགས་ཀྱི་དབུ་ཁྲིད་མང་པོ་འཛིན་བཟུང་བཀག་ཉར་ཞུས་པ་རྣམས་ཀྱི་ཐད་ཨ་མི་རི་ཀས་སེམས་འཚབ་ཡོད་སྐོར་ཡང་གསུངས་ཡོད་པ་རེད། རྒྱ་གར་གྱི་ར་ཤ་བ་དན་ཞེས་པའི་ཉིན་མོར་ལྡི་ལི་ས་གནས་བོད་ཀྱི་བུད་མེད་ཚོགས་པས་རྒྱ་གར་གྱི་སྲིད་བློན་གཙོས་པའི་བློན་ཆེན་ཁག་ལ་གསང་དུས་བཏགས་པའི་མིང་ཚིག་བྲིས་པའི་སྐོར་བསོད་ནམས་དབང་འདུས་ལགས་ཀྱིས་ས་གནས་ནས་བཏང་བའི་གནས་ཚུལ་ཞིག་ལ་གཟིགས་རོགས། ཕྱི་ཟླ་8པའི་གི་ཚེས་29ཉིན་རྒྱ་གར་གྱི་ཧིན་རྡུ་ཡི་ཆོས་ལུགས་དང་འབྲེལ་བའི་གི་ར་ཤ་བ་དན་ཞེས་མིང་ཚིག་བྲིས་པའི་གི་ཉིན་མོ་ལ་བུད་མེད་བུ་གི་ལག་ཏུ་གསང་དུས་བཏགས་ཡག་དང་བུ་ཡི་བུ་མོ་ལ་རྔ་མོ་བཞོ་བ་སོགས་བྱས་ནས་མིང་ཚིག་འབྲི་རྒྱུ་གི་ཉིན་མོ་སྲུང་བརྩི་དང་བསྟུན་ནས་ལྡི་ལི་གཞིས་ཀ་སོ་ཡི་གླིང་ནང་ཡོད་པའི་གི་ས་གནས་བོད་ཀྱི་བུད་མེད་ཚོགས་པ་གི་ཚོགས་གཙོ་བཀྲ་ཤིས་ལྷ་མོའི་སྣེ་ཁྲིད་འོག་རྒྱུན་ལས་ཁག་ཅིག་ནས་རྒྱ་གར་གྱི་སྲིད་བློན་ན་རེན་དྲ་མོ་དི་མཆོག་དང་རྒྱ་གར་དབུ་བཞུགས་ཀྱི་ནོར་སྲིད་བློན་ཆེན་སྐུ་ཞབས་རཱཇ་ནཱཐ་སིང་དང་ནོར་སྲིད་བློན་ཆེན་གཞོན་པ་སྐུ་ཞབས་ཀི་རིན་རི་ཇི་ཇུ་དང་རྒྱ་གར་གྱི་སྲིད་བློན་གཞོན་པ་ཟུར་པ་སྐུ་ཞབས་ཨེལ་ཀེ་ཨ་ཌི་ཝ་ནི་སོགས་མཇལ་འཕྲད་གནང་ནས་ར་ཀི་ཞེས་པའི་གི་གསང་དུས་བཏགས་ཡོད་འདུག་པས། གནས་ཚུལ་འདི་གི་སྐོར་ལ་ལྡི་ལི་ས་གནས་བོད་ཀྱི་བུད་མེད་ཚོགས་པའི་གི་ཚོགས་གཙོ་བཀྲ་ཤིས་ལྷ་མོ་ནས། རྒྱ་གར་གྱི་ར་ཁི་གི་ཉིན་མོ་ཕྱི་ཟླ་8པའི་29འཁེལ་གྱི་ཡོད་ཙང་ལྡི་ལི་ས་གནས་ཀྱི་བུད་མེད་ལྷན་ཚོགས་ཀྱི་ཐོག་ནས་ཨ་ནི་རྒྱ་གར་གྱི་དཔོན་རིགས་ཁག་ཆེ་ཁ་ཤས་ཤིག་ལ་ཨ་ནི་ང་ཚོ་འདི་ར་ཁི་གི་ཐག་པ་འདི་བསྡམས་ཡས་རག་སོང་། ཨ་ནི་དེ་ལ་ཨ་ནི་ང་རང་ཚོ་ར་ཁི་ནང་ནས་དང་པོ་གལ་ཆེ་ཤོས་དེ་ལ་ང་རང་ཚོ་རྒྱ་གར་གྱི་སྲིད་བློན་ན་རེན་དྲ་མོ་དི་མཉམ་ལ་ར་ཁི་བསྡམས་ཡས་རག་སོང་། དེ་རྗེས་ཨ་ནི་ང་ཚོ་ནང་སྲིད་བློན་ཆེན་གཞོན་པ་ཀི་རན་རི་ཇི་ཇུ་ལ་ཨ་ནི་ང་རང་ཚོ་འདི་ར་ཁི་གི་ཐག་པ་འདི་བསྡམས་ཡས་རག་གོ་སྐབས་རག་སོང་། དེ་ནས་ང་རང་ཚོ་འདི་རྗེས་ནང་སྲིད་བློན་ཆེན་རཱཇ་ནཱཐ་སིང་ལ་ཨ་ནི་ང་རང་ཚོ་གི་ཐག་པ་འདི་བསྡམས་ཡས་རག་སོང་། རེས་གཟའ་ལྷག་པའི་ཉིན་རྒྱ་གར་ནང་ངལ་རྩོལ་མི་མང་ས་ཡ་མང་པོས་སྲིད་བློན་མོ་དི་མཆོག་གི་དཔལ་འབྱོར་གྱི་སྲིད་ཇུས་ལ་ངོ་རྒོལ་ཆེད་རྒྱལ་ཡོངས་ཐོག་ལས་མཚམས་བཞག་པའི་ལས་འགུལ་འགོ་འཛུགས་བྱས་ཡོད་པ་རེད། ལས་འགུལ་དེ་བཞིན་རྒྱ་གར་རྒྱལ་ཡོངས་ངལ་རྩོལ་ལྷན་ཚོགས་ཀྱིས་གོ་སྒྲིག་བྱས་པ་ཞིག་དང་ལྷན་ཚོགས་དེའི་དྲུང་ཆེས་གསུངས་ན། ལས་འགུལ་དེའི་ནང་གཞུང་གིས་འཛིན་སྐྱོང་བྱས་པའི་དངུལ་ཁང་དང་བཟོ་གྲྭ། ཨར་ལས་འཛུགས་སྐྲུན། འགྲིམ་འགྲུལ་ཁེ་ལས་ཀྱི་ལས་མི་སོགས་ཁྱོན་མི་གྲངས་ས་ཡ་150ཙམ་མཉམ་ཞུགས་བྱས་ཡོད་པ་དང་། སྲིད་བློན་མོ་དི་མཆོག་གིས་རྒྱ་གར་ནང་ངལ་རྩོལ་ཁྲིམས་ལུགས་ལ་བཅོས་བསྒྱུར་གྱི་ལས་འཆར་འོག་མི་མང་ས་ཡ་མང་པོའི་འཚོ་རྟེན་ལ་དོ་ཕོག་འགྲོ་ཉེན་ཆེ་བར་བརྟེན། ཁྲིམས་འཆར་དེ་དག་ཕྱིར་བསྡུ་དགོས་གལ་ཆེ་བ་སོགས་གསལ་སྟོན་གནང་ཡོད་པ་རེད། སྐབས་16པའི་ཡུ་རོབ་སྤྱི་འཐུས་འོས་མི་ཁག་ཅིག་ནས་བགྲོ་གླེང་གནང་བའི་སྐོར་ར་གོང་ལགས་ཀྱིས་སུད་སི་ནས་བཏང་བའི་གནས་ཚུལ་ཞིག་ལ་གཟིགས་རོགས། བོད་མིའི་སྒྲིག་འཛུགས་ཀྱི་སྤྱི་འཐུས་སྐབས་16པའི་སྔོན་འགྲོའི་འོས་བསྡུ་ཆེན་མོ་འཆར་ལ་ཉེ་བའི་མཚམས་དེར་སུད་སི་ནང་འབྱུང་འགྱུར་ཡོ་རོབ་སྤྱི་འཐུས་ཀྱི་འོས་དམིགས་མཚམས་སྦྱོར་ངོ་སྤྲོད་ཐེངས་དང་པོ་དེ་གནང་སོང་། དེ་ཡང་སྤྱི་ཟླ་8པའི་ཚེས་29ཉིན་སུད་སི་གྲོང་ཁྱེར་ཝིན་ཏུ་ཏུག་གི་ཉེ་འདབས་རི་ཀོན་བོད་མིའི་སྤྱི་ཁང་གི་ནང་བོད་ཀྱི་མི་རབས་གསར་པའི་མཐུན་ཚོགས་ཀྱི་གོ་སྒྲིག་འོག་མི་གྲངས་60ལྷག་ཙམ་ལྷན་འཛོམས་ཀྱི་ཐོག་ཡོ་རོབ་སྤྱི་འཐུས་ཀྱི་འོས་མི་སྤྱི་འཐུས་ལས་ཐོག་སྐུ་ཞབས་དབང་ཆེན་ལགས་དང་བཀྲས་མཐོང་དབང་པོ་ལགས་ཀྱི་ཐོག་བསམ་རྡོར་བྱམས་པ་ལགས་དང་འཇམ་དབྱངས་ལགས། ཕ་རན་སི་ནས་ཐུབ་བསྟན་རྒྱ་མཚོ་ལགས་བཅས་ལྷན་འཛོམས་ཀྱིས་ཚང་མ་བཞུགས་གྲལ་ལ་འཁོད་མཚམས། བགྲོ་གླེང་གི་སྟ་གོན་དུ་མི་རབས་གསར་པའི་མཐུན་ཚོགས་ཀྱི་ཚོགས་གཙོ་དཔའ་བོ་དོན་གྲུབ་ལགས་ནས་དེ་ལྟར་བགྲོ་གླེང་གོ་སྒྲིག་གནང་དགོས་པའི་དམིགས་ཡུལ་འགྲེལ་བརྗོད་གནང་སོང་། ཁོང་གིས། སྤྱི་ཚོགས་ལ་ཆབ་སྲིད་གོ་རྟོགས་འཕེལ་ཡ་དང་དེ་ནི་མི་མང་དེ་ཡོ་རོབ་ཀྱི་སྤྱི་འཐུས་དེ་མ་ནོར་བ་ཅིག་ཡག་པོ་ཅིག་བདམས་ཐུབ་ཡ་ལ་ཕན་ཐོགས་ཡོད་པ་ཅིག་ལ་དེ་ནས་ངོས་འཛིན་ཞུས་པའི་ཐོག་ནས་དེ་བྱེད་ཀྱི་ཡོད། བོད་མིའི་སྒྲིག་འཛུགས་ཀྱི་བཅའ་ཁྲིམས་ཀྱི་དགོངས་དོན་དང་ནུབ་ཕྱོགས་དམངས་གཙོའི་འགྲོ་ལུགས་དང་མཐུན་པའི་སྒོ་ནས་འོས་གཞི་རྣམ་པ་ཚོའི་ལྟ་བ་ཇི་ཡིན་མི་མང་གིས་མཁྱེན་རྟོགས་དང་། དེ་དང་ཆབས་ཅིག་འོས་གཞི་སོ་སོའི་ལངས་ཕྱོགས་མི་མང་ལ་གསལ་བཤད་ཀྱི་ལམ་ནས་གང་ལྟར་ཡོ་རོབ་སྤྱི་འཐུས་སྤུས་དག་པོ་ཡོང་ཐབས་ཀྱི་དམིགས་ཡུལ་གཙོ་བཟུང་གནང་གི་ཡོད་ཅེས་འགྲེལ་བརྗོད་གནང་པའི་རྗེས། འོས་གཞི་བསམ་རྡོར་བྱམས་པ་ལགས་ནས་དེ་ལྟར་གསུངས་སོང་། དེ་ཡང་ཁོང་གིས། པའི་སྐབས་ལ་ཨ་ནི་བོད་མི་མང་སྤྱི་འཐུས་གསུམ་ཆ་གཉིས་ཀྱི་ཐོག་ནས་ཨ་ནི་བཀའ་བློན་འདི་གས་དེ་འོས་ཤིང་འཚམས་པ་རེད་དང་འོས་ཤིང་འཚམས་པ་མ་རེད། འདིའི་འགན་ཆ་ཚང་ཅིག་སྤྱི་འཐུས་ལ་བབས་ཡོང་གི་འདུག་སོང་ཙང་དེ་ཡིན་དུས་སྤྱི་འཐུས་མི་རེ་ངོ་རེ་ནས་བཀའ་བློན་རྣམ་པ་དྲུག་གམ་བདུན་འདི་ཆ་ཚང་ཅིག་ཨ་ནི་འོས་ཆོས་ཚང་པ་རེད་དང་མ་རེད། འདི་གས་དེ་ང་ཚོས་བསྐོས་པ་ཡིན་ན་འགྲིག་གི་རེད་དང་མ་རེད། འདི་བསྐོ་མ་དགོས་པ་ཡིན་ན་མ་དགོས་པའི་ཨ་ནི་དོན་ཚན་ག་རེ་ག་རེ་རེད། བཅའ་ཁྲིམས་རིན་པོ་ཆེའི་དགོངས་དོན་གཞིར་བཟུང་བོད་ཀྱི་ཆོས་དང་རིག་གཞུང་ཉམས་པར་སོར་ཆུད་མི་ཉམས་གོང་འཕེལ་ཡོང་ཐབས་ཐད་སྔར་ལས་ལྷག་པའི་འབད་བརྩོན་གནང་གི་ཡིན་ཅེས་གསུངས་པའི་རྗེས། འོས་གཞི་འཇམ་དབྱངས་ལགས་ནས་དེ་ལྟར་གསུངས་སོང་། དེ་ཡང་ཁོང་གིས། གི་རྣམ་གཞག་བང་རིམ་གཉིས་པ་དེ་རེད། བང་རིམ་གསུམ་པ་དེ་བོད་མི་མང་སྤྱི་འཐུས་ཡིན་པའི་ཆ་ནས་ཡུ་རོབ་སྤྱི་འཐུས་ཡིན་པའི་ན་རེད། སྤྱི་འཐུས་ཀྱི་ལས་དོན་ཁྲིམས་དང་སྒྲིག་གཞི་བཟོ་རྒྱུ་སྨོས་མེད་ཀྱི་ཐོག་བོད་དོན་ཞུ་གཏུག་གིས་མཚོན་པའི་བོད་ཀྱི་རིག་གཞུང་ཉམས་པར་སོར་ཆུད་མི་ཉམས་གོང་འཕེལ་གྱི་ཐད་སྔར་ལས་ལྷག་པའི་འབད་བརྩོན་གནང་གི་ཡིན་ཅེས་གསུངས་པའི་རྗེས། འོས་གཞི་བཀྲས་མཐོང་དབང་པོ་ལགས་ནས་དེ་ལྟར་གསུངས་སོང་། དེ་ཡང་ཁོང་གིས། བསྐྱར་ཞིབ་ཅིག་བྱེད་ཡ་དུས་ཚོད་རན་དང་མི་འདུག་ཟེར་གྱི་སྐད་ཆ་དེ་རེད་གསུང་གི་འདུག་དེ་འདྲ་ཡིན་འདུག་ག་ལ་རྣམ་པ་ཚོ་ཡིན་ནའི་འོས་བླུག་གནང་པའི་སྐབས་དེ། བསྐྱར་ཞིབ་བྱེད་དགོས་དང་མི་འདུག་ཟེར་གྱི་བསམ་བློ་དེ་ཁྱེད་རང་ཚོ་དགོངས་པ་བཞེས་ཡ་ཞིག་རེད་བསམ། བསྐྱར་ཞིབ་ཟེར་འདུག་ག་ལ་རྦད་དེ་མགོ་རྟིང་སློག་ཡ་སྐད་ཆ་ག་གེ་བཤད་ཡོད་མ་རེད། ད་ལྟ་བར་དུ་གནང་པ་དེ་ག་རེ་རེད་ཟེར་བ། ཡག་ག་རེ་བྱུང་འདུག་སྣོན་པ་ག་རེ་བྱས་འདུག་འདི་ལྷག་ག་བྱས། སྐུ་ཞབས་དབང་ཆེན་ལགས་ནས་དེ་ལྟར་གསུངས་སོང་། དེ་ཡང་ཁོང་གིས། ཡོད་པའི་ཨ་ནི་བོད་པ་ད་སྔ་མོ་ནས་སླེབས་བཞག་པ་ཡིན་ནའི་རེད། ཤོག་གུ་བསྒྲིགས་བཞག་པ་ཡིན་ནའི་རེད། ཤོག་གུ་མ་རག་མཁན་ཡིན་ནའི་རེད། ཁྲིམས་འགལ་ཐོག་ནས་སླེབས་བཞག་པ་ཡིན་ནའི་རེད། སངས་རྒྱས་ཀྱི་ན་བཟའ་འདིའི་བཀའ་དྲིན་གྱིས་མི་མང་པོ་ཞིག་ནས་དོ་སྣང་དམིགས་བསལ་བྱེད་ཀྱི་འདུག་དེ་རྩིས་རིག་པ་བསྒྲིམས་ཏེ་ད་བར་སྤྱི་འཐུས་ཀྱི་ནང་ལས་ཀ་བྱས་པའི་ཉམས་མྱོང་གཞི་ལ་བཞག་སྟེ་འབྱུང་འགྱུར་སྔར་ལས་ལྷག་པའི་འབད་བརྩོན་གནང་གི་ཡིན་ཅེས་གསུངས་པའི་རྗེས། ཡོ་རོབ་སྤྱི་འཐུས་ཀྱི་འོས་གཞི་ཐུབ་བསྟན་རྒྱ་མཚོ་ལགས་ནས་དེ་ལྟར་གསུངས་སོང་། དེ་ཡང་ཁོང་གིས། ཚོ་གི་འདེམས་བྱེད་ཡ་འགན་ཁུར་བྱེད་ཡ་མ་གཏོགས་ཨ་ནི་ཅིག་ཆོལ་ཁ་བཅུ་གི་ཨ་ནི་ཅིག་སྤྱི་འཐུས་གཞན་པ་ཆོས་བརྒྱུད་གཉིས་དེ་གང་ཚང་འདེམས་ཡ་གི་དེ་འདྲ་གི་ཐབས་ཐོག་ཏུ་མེད་ཡིན་དུས་ཨ་ནི་ཡུ་རོབ་སྤྱི་འཐུས་དེ་དམིགས་བསལ་གི་ད་ཆོལ་ཁ་གསུམ་ཡོངས་སུ་རྫོགས་པའི་ད་ཅིག་སུད་སི་ནང་ལ་ཡོད་བསྡད་པའི་ཡུ་རོབ་ནང་ལ་ཡོད་བསྡད་པའི་ཚང་མ་གི་འདེམས་ཡ་གི། སུད་སི་གྲོང་ཁྱེར་ཝིན་ཏུ་ཏུ་གི་ཉེ་འདབས་རི་ཀོན་བོད་ཁང་གི་མདུན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་ཞུ་གི་ཡོད། གཟིགས་མོ་ལྷན་རྒྱས། དེ་རིང་གི་གསར་འགྱུར་ཁག་ཞུ་ཚར་ལེ་ཡིན། གཤམ་ལ་དེ་རིང་གི་དཔྱད་གླེང་ལེ་ཚན་ནང་། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་སྲིད་བློན་ལི་ཁེ་ཆང་གཉིས་དབུ་བཞུགས་ཐོག་པེ་ཅིང་དུ་ཚོགས་པའི་བོད་ཀྱི་ལས་དོན་ཞུ་མོལ་ཚོགས་འདུ་ཐེངས་དྲུག་པའི་ནང་དོན་སྐོར། བོད་དང་རྒྱ་ནག་གི་གནས་སྟངས་ཐོག་ཉམས་ཞིབ་པ་མདོ་སྟོད་སྤྱི་འཐུས་འབའ་བ་སྐལ་བཟང་རྒྱལ་མཚན་ལགས་དང་རྩོམ་སྒྲིག་འགན་འཛིན་ཀརྨ་རྡོ་རྗེ་ལགས་གཉིས་གླེང་མོལ་གནང་གི་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་གྱི་གླེང་མོལ་གྱི་ལེ་ཚན་དེ་ངོ་སྤྲོད་ཞུ་གི་ཡིན། ངོ་སྤྲོད་ཞུ་མཁན་ཕྲན་ཀརྨ་རྡོ་རྗེ་ཡིན། ཉེ་སྔོན་ཕྱི་ཟླ་8པའི་གི་ཚེས་24དང་25སྟེ་ཉིན་གཉིས་ཀྱི་རིང་དུ། བོད་ཀྱི་ལས་དོན་ཚོགས་འདུ་དྲུག་པ་དེ་པེ་ཅིང་དུ་ཚོགས་ཡོད་པ་རེད། སྐབས་དེ་དུས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་དེ་བཞིན་སྲིད་བློན་ལི་ཁེ་ཆང་གཉིས་དང་། རྒྱལ་ཡོངས་ཆབ་སྲིད་རྒྱུན་ལས་ཀྱི་ཚོགས་གཙོ་ཡུས་ཀྲེང་ཧྲེང་བཅས་ཀྱིས་བོད་ཀྱི་གནད་དོན་སྐོར་གཏམ་བཤད་གནང་ཡོད་པ་རེད། ལྷག་དོན་དུ་སྲིད་འཛིན་ཞི་ཅིན་ཕིང་མཆོག་གིས་དབུ་འབྱེད་ཀྱི་གསུང་བཤད་ནང་དུ། བོད་མིའི་གནས་ཡུལ་བོད་རང་སྐྱོང་ལྗོངས་དང་དེ་བཞིན་རྒྱ་ནག་གི་ཞིང་ཆེན་བཞིའི་ནང་དུ་ཡོད་པའི་བོད་མིའི་གི་སྡོད་གནས་དུ་ཏེང་ཞའོ་ཕིང་གི་གཞུང་ལུགས་དང་དེ་བཞིན་བདེན་འཚོལ་གྱི་གྲུབ་མཐའ་དང་དེ་བཞིན་མཚོན་བྱེད་བཞི། ཞི་ཅིན་ཕིང་རང་གིས་བཏོན་གནང་བའི་ཨ་ནི་ཁྱོན་ཡོངས་བཞི་གི་ཐབས་ཇུས་དེ་ས་ཁུལ་དེ་ཚོ་ནང་ལོགས་ལ་ཁྱོན་ཡོངས་ཀྱི་ལག་ལེན་བསྟར་དགོས་པའི་སྐོར་གཏམ་བཤད་གནང་ཡོད་པ་རེད། གནད་དོན་དེ་ཚོའི་གི་དངོས་གནས་རང་གི་ནང་དོན་གོ་རྒྱུ་ག་རེ་ཡིན་པའི་སྐོར་ལ་ཨ་ནི་བོད་ཀྱི་གནད་དོན་དང་ལྷག་དོན་དུ་རྒྱ་ནག་གི་གནད་དོན་ཐོག་ཞིབ་འཇུག་གནང་མཁན་ཨ་ནི་མདོ་སྟོད་སྤྱི་འཐུས་འབའ་བ་སྐལ་བཟང་རྒྱལ་མཚན་ལགས་བཞུགས་སྒར་རྡ་རམ་ས་ལ་ནས་དྲ་ལམ་ཐོག་ནས་གདན་འདྲེན་ཞུས་ཡོད། ཨ་ནི་སྐལ་བཟང་རྒྱལ་མཚན་ལགས་ཐུགས་བྲེལ་ཞེ་པོ་ཡོད་བཞིན་དུ་ད་རིང་གི་ཡང་ལས་རིམ་འདི་ནང་ཕེབས་པར་ཐུགས་རྗེ་ཆེ་ཞུ་བ་ཡིན། ལགས་སོ། ཀརྨ་རྡོ་རྗེ་ལགས་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས་སྐལ་བཟང་རྒྱལ་ལགས། དེ་ནས་ངས་དེ་ཅིག་ཞུ་བ་ཡིན། སྤྱིར་བཏང་གི་ད་ངས་ད་ལྟ་ངོ་སྤྲོད་དེ་ཏོག་ཙམ་ཅིག་གི་ནང་དོན་འདི་ཚོ་རྒྱ་ཆེན་པོ་འདྲ་ཆགས་སོང་སྟེ། ཡིན་ནའི་ད་ད་རིང་གི་ད་ཅིག་བོད་དོན་གྱི་བཞུགས་མོལ་ཚོགས་འདུ་དེའི་ནང་ལོགས་ལ་སྲིད་འཛིན་ཞི་ཅིན་ཕིང་གིས་གསུང་ཡག་གི་ནང་དོན་འདི་ཚོ་དངོས་གནས་ཁྱབ་ཆེན་པོ་ཞེ་པོ་ཞིག་འདུག་བྱས་ཙང་དེ་བྱེད་དུས་ད་ཅིག་ད་རིང་གི་ཅིག་ཚོགས་འདུ་དེ་གི་ཅིག་ཁོ་རང་ཚོ་རང་གི་ཅིག་བསྒྲུབ་བྱའི་དམིགས་ཡུལ་གཙོ་བོ་དེ་ག་རེ་ཁོ་རང་ཚོ་དམིགས་ཡུལ་དུ་འཛིན་གྱི་ཡོད་དམ། ལགས། འདི་ཀརྨ་རྡོ་རྗེ་ལགས། དེ་རིང་འདི་རྒྱ་ནག་གི་བོད་ཀྱི་ལས་དོན་སྐོར་གྱི་བཞུགས་མོལ་ཚོགས་འདུ་ཐེངས་དྲུག་པ་དེའི་ཐོག་ལ། ཁྱེད་ཀྱིས་གོང་དུ་གསུངས་པ་ནང་བཞིན་གྱི་རྒྱ་ནག་གི་འགོ་ཁྲིད་རིམ་བྱོན་གྱི་ཁོ་རང་ཚོ་གི་ལྟ་གྲུབ་དེ་བསྐྱར་དུ་ཅིག་ལུང་དུ་དྲངས་ཡོད་རེད། ལུང་དྲངས་ཡ་དེའི་ནང་ལ་མའོ་ཙེ་ཏུང་གི་དགོངས་པ་ཟེར་ཡ་དེ་ཁོ་རང་ཚོའི་ནམ་རྒྱུན་དྲངས་བསྡད་དེ་དྲངས་ཡོད་མ་རེད། དེ་ནང་བཞིན་ཧུའུ་ཅིན་ཐའོ་གི་ཚན་རིག་དང་མཐུན་པའི་གི་འཕེལ་རྒྱས་ཀྱི་ལྟ་གྲུབ་དེ་ཐོན་ལུང་དྲངས་ཡོད་མ་རེད། ད་ཁོ་ཚོ་ལུང་དྲངས་ས་འདྲ་པོ་དེ་ཏེང་ཞའོ་ཕིང་གི་རིགས་པའི་གཞུང་ལུགས་དང་ཅང་ཙེ་མིན་གྱི་མཚོན་བྱེད་གསུམ། ཨ་ནི་དེ་ནས་འབའ་ལ་དེ་ནས་ད་ལྟ་དེ་ཞི་ཅིན་ཕིང་ཁོ་རང་གིས་བཏོན་གནང་བ་གི་ཁྱོན་ཡོངས་བཞི་ཟེར་ཡ་དེ་གི་ཐོག་ལ་ཨ་ནི་བོད་ཀྱི་ལས་དོན་ཡར་རྒྱས་གཏང་དགོས་ཡ་དེ་བཞག་ཡོང་དུས་ང་ཚོ་དེའི་ནང་ལ་གོ་བ་ག་རེ་ལེན་དགོས་རེད་ཞུས་པ་ཡིན་ན། ད་ལྟ་བོད་ཀྱི་གནད་དོན་དེ་རྒྱ་ནག་གི་རྒྱལ་ཡོངས་སྤྱི་ཡོངས་ཀྱི་གནད་དོན་དང་འབྲེལ་བའི་ཐོག་ལ། རྒྱ་ནག་གི་གནད་དོན་ཆེ་ཤོས་ཀྱི་ནང་ལ་ཁོ་རང་ཚོ་གི་འཆར་གཞི་གཅིག་གྱུར་གྱིས་བསྒྲིགས་བསྡད་པ་དེ་གོ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། དེའི་ཐོག་ལ་མའོ་ཙེ་ཏུང་གི་དགོངས་པ་ཟེར་ཡ་དེ་ཕར་ཅིག་བཏོན་བཞག་ཡ་དེ་མང་ཆེ་བ་དེ་ཏེང་ཞའོ་ཕིང་ལ་འགོ་བཙུགས་དགོས་ཡ་དེ། དཔལ་འབྱོར་གྱི་འཛུགས་སྐྲུན་དང་ཕྱི་ཕྱོགས་ཀྱི་སྒོ་འབྱེད་ཟེར་ཡ་དེ་གལ་ཆེ་བ་དེ་དེ་གི་ཐོག་ལ་འགྲོ་ཡ་དེ་གསལ་པོ་ཞེ་པོ་ཅིག་མཚོན་ཡོང་གི་རེད། ད་ལྟ་ག་རེ་ཟེར་ནས་རིགས་པའི་གཞུང་ལུགས་ཐོག་ལ་བརྟེན་ས་དེ་དེ་ཆགས་ཀྱི་ཡོད་རེད། ཡིན་ན་ཡང་ཡ་མཚན་བ་གཅིག་ལ་རྒྱ་ནག་གི་འགོ་ཁྲིད་རིམ་པ་གསུམ་པ་ལ་བརྩི་ཡ་གི་ཧུའུ་ཅིན་ཐའོ་གི་ཚན་རིག་དང་མཐུན་པའི་ལྟ་གྲུབ་ཟེར་ཡ་དེ་གལ་ཆེན་པོ་ཅིག་བརྩི་དགོས་རེད། ཀྱང་དེ་རིང་འདི་ནས་མ་བཏོན་པ་དེ་ཞི་ཅིན་ཕིང་ཁོ་རང་དེ་རྒྱ་ནག་གི་འགོ་ཁྲིད་རིམ་པ་གི་ནང་ལ་འགོ་ཁྲིད་ཀྱི་ནུས་པ་ཅན་གྱི་མ་ཐོན་པ་འདྲ་ལ་ངོས་འཛིན་བཟོ་ཡ་འདྲ་པོ་བསམ་བསམ་གྱི་ཚོར་བ་དེ་འདྲ་ཅིག་བསྟན་བསྡད་ཀྱི་ཆགས་བསྡད་ཤག་ཨ་ལས་ལགས་སོ་སྐལ་བཟང་རྒྱལ་མཚན་ལགས། ཨ་ནི་དེ་ངས་འདུག་སེ་མ་འདུག་སེ་ཅིག་ལྟ་ཡོང་པའི་སྒང་ད་ལྟ་སྐལ་བཟང་རྒྱལ་མཚན་ལགས་གསུངས་པ་ནང་བཞིན་བྱས་ནས་ད་མའོ་ཙེ་ཏུང་གི་ཅིག་ལྟ་གྲུབ་འདི་ཚོ་ད་ནི་ལུང་འདྲེན་མ་བྱས་པ་དང་། དེ་ནང་བཞིན་གྱི་ད་ཅིག་ཧུའུ་ཅིན་ཐའོ་གི་ཡང་ཅིག་གི་ཚན་རིག་དང་མཐུན་པའི་ཅིག་གཞུང་ལུགས་ཟེར་ཡ་རོ་དེ་འདྲས་དང་། ཡིན་ནའི་ད་རིང་ཅང་ཙེ་མིན་གྱིས་བཏོན་པའི་མཚོན་བྱེད་གསུམ་ཟེར་ཡ་དེ་ཚོ་ཅང་ཙེ་མིན་རང་གི་མཚན་དང་དེ་འདྲས་བཏོན་པའི་གང་ཡང་མི་འདུག་སྟེ། ཡིན་ནའི་ཡང་ཁོ་རང་གིས་ད་ལྟ་མཚོན་བྱེད་གསུམ་ཟེར་ཡ་དེ་བཏོན་པའི་གནས་ཚུལ་ཅིག་བྱུང་བཞག་དེ་བྱེད་དུས་ད་ད་ལྟ་རྒྱ་ནག་གི་ཆབ་སྲིད་ཀྱི་འཕོ་འགྱུར་དང་རྒྱ་ནག་ནང་ལ་སྤྱི་བཏང་གི་ད་ཅིག་དབང་ཆའི་གི་འཐབ་རྩོད་དེ་འདྲའི་གི་ཐོག་ནས་ཡང་ཅིག་གི་ཡོད་དང་ཡོད་བཞིན་དུ་ཡང་ཁོ་རང་གི་ད་ཅིག་ལྟ་གྲུབ་དེ་ཅང་ཙེ་མིན་གྱི་ལྟ་གྲུབ་དེ་ཡང་ད་རིང་ལུང་འདྲེན་བྱས་པའི་གནས་ཚུལ་ཅིག་བྱུང་འདུག་བ་ལ། ལའོ། མཚོན་བྱེད་གསུམ་ཟེར་ཡ་དེ་ཅང་ཙེ་མིན་གྱི་ལྟ་གྲུབ་རང་ཆགས་ཀྱི་ཡོད་རེད། རྒྱ་ནག་གི་ད་ལྟ་འགོ་ཁྲིད་རིམ་པ་བཞི་མའོ་ཙེ་ཏུང་དང་ཏེང་ཞའོ་ཕིང་། ཅང་ཙེ་མིན། ཧུའུ་ཅིན་ཐའོ། དེ་ནས་མར་ཞི་ཅིན་ཕིང་སླེབས་པའི་སྐབས་སུ་ལ་ཞི་ཅིན་ཕིང་གི་ལྟ་གྲུབ་དེ་ཚན་རིག་དང་མཐུན་པའི་གི་འཕེལ་རྒྱས་ཟེར་ཡ་དེ་ལབ་གི་ཡོད་རེད། དེ་ཡིན་དུས་ཏེང་ཞའོ་ཕིང་གཅིག་པུ་གི་མཚན་འབོད་ཡོད་རེད། ཡིན་ན་ཡང་ཅང་ཙེ་མིན་དེ་གི་མཚན་དེ་འབོད་ཡོད་མ་རེད། ཧུའུ་ཅིན་ཐའོ་དེ་བས་ཁོ་རང་གི་ལྟ་གྲུབ་དེ་ཡང་དེ་རིང་བཏོན་ཡོད་མ་རེད། ཨ་ལས་ལགས་སོ་ལགས་སོ། ཨ་ནི་དེ་ནས་སྐལ་བཟང་ལགས་ངས་ད་མར་ཞིབ་ཕྲ་འདྲ་ཞུས་པ་ཡིན་ན་སྤྱི་བཏང་གི་ད་ད་ལྟ་བོད་ཀྱི་གནད་དོན་ཐོག་ལ་རྒྱ་ནག་གི་ད་ཅིག་ཆེས་མཐོའི་གི་ཆབ་སྲིད་ཀྱི་ད་ཅིག་ཚོགས་ཆུང་གི་ངོས་ནས་ཚོགས་འདུ་ཚོགས་ཡ་དེ་ད་རིང་ཐེངས་དྲུག་པ་གསུང་གི་ཡོད། ཐེངས་དྲུག་ཚོགས་ཚར་བ་རེད། ད་དེ་སྔོན་ལ་ཐེངས་མ་ལྔ་ཚོགས་པ་རེད། ད་དབྱེ་ཞིབ་པ་དེ་འདྲ་ཁ་ཤས་གསུང་ཡ་བྱས་པ་ཡིན་པ་ཡིན་ན་ད་ཧ་ལམ་ཚོགས་ཐེངས་དང་པོ་གཉིས་པ་གསུམ་པ་བཞི་པ་ཟེར་བར་དུ་སྤྱི་བཏང་གི་གསུང་འདྲ་གཅིག་ལ་ཡང་ལྔ་པ་ནས་ཨ་ནི་ཅིག་དྲུག་པ་ད་ད་ནི་དྲུག་པ་རེད། བྱས་ཙང་ལྔ་པ་ནས་ཕྲན་བུ་གི་ད་ཅིག་གི་གནད་དོན་ཁ་ཤས་ཐོག་ལ་འགྱུར་བ་ཕྱིན་པའི་དེ་འདྲའི་གི་རྣམ་པ་འདུག་གསུང་ཡ་དེ་འདྲའི་དང་ཁ་ཤས་གསུང་ཡ་བྱས་པ་ཡིན་ན་ད་རིང་གི་ད་ཅིག་ཚོགས་འདུ་འདི་ནང་ལོགས་ལ་དབུ་ཁྲིད་ཚོ་གི་གསུང་ཡ་དེ་མང་ཆེ་བ་ཅིག་གི་བདེ་འཇགས་དང་དེ་འདྲའི་གི་གནད་དོན་དེ་ཅིག་དཔལ་འབྱོར་དང་ས་གནས་ཀྱི་འཛུགས་སྐྲུན་དེ་ལས་གལ་ཆེ་བ་ཅིག་བདེ་འཇགས་དེ་གལ་ཆེ་བ་ཅིག་ངོས་འཛིན་བྱེད་ཀྱི་འདུག་གསུང་ཡ་ར་བ་དེ་འདྲའི་གི་བསམ་ཚུལ་སྟོན་མཁན་འདུག་ད་དེ་ཚོ་ཡང་དངོས་ཡོད་གནས་ཚུལ་ཐོག་ལ་ད་སྐལ་བཟང་རྒྱལ་མཚན་ལགས་ཞིབ་འཇུག་གནང་གི་ཡོད་དུས་ཏག་ཏག་བསྡད་ཀྱི་ཡོད་རེད་པས་ལགས། འདི་ཏག་ཏག་ཞིག་ཅག་ཏག་ཏག་ཅིག་བསྡད་ཀྱི་ཡོད་མ་རེད། འདི་ག་རེ་ཆགས་དགོས་རེད་ཞུས་པ་ཡིན་ན། ཕྱི་ལོ་1980ལོ་ལ་བོད་ཀྱི་ལས་དོན་སྐོར་གྱི་བཞུགས་མོལ་ཚོགས་འདུ་ཐེངས་དང་པོ་དེ་ཚོགས་པའི་སྐབས་སུ། དེ་དུས་རྦད་དེ་59ནས་འབར་ཡོང་སྟེ་བོད་ནང་ལ་ནི་རྒྱ་མི་གི་ཟིང་འཁྲུག་ཞི་འཇགས་དང་རིག་གནས་གསར་བརྗེ་ཆེན་པོའི་ཐོག་ལ་རྦད་དེ་ནག་པོ་ནག་རྐྱང་གི་སྲིད་བྱུས་ཅིག་བསྟན་གྱི་ཡོད་རེད། ནི་80ལོ་ཡི་བོད་ཀྱི་ལས་དོན་སྐོར་གྱི་བཞུགས་མོལ་ཚོགས་འདུ་ནང་དུ་བོད་ནང་དུ་སྤྱི་ཡོངས་ཀྱི་ཆབ་སྲིད་ཀྱི་ཐོག་ལ་ གུ་ཡངས་བཏང་ཡག་དང་ཨ་ནི་དེ་ག་ནང་བཞིན་གྱི་སྔོན་མ་ནོར་འཁྲུལ་གྱི་སྲིད་བྱུས་དེ་དཀར་འདོན་བྱེད་ཡག་གི་སྲིད་བྱུས་དཔེ་དེ་ཁྱབ་ཆེན་པོ་མང་པོ་ཅིག་གཏན་འབེབས་བཟོ་བ་རེད། དེ་ག་ནང་བཞིན་གྱི་84ལོ་གི་ཐེངས་གཉིས་པ་ཡི་སྐབས་སུ་ལ་བོད་ཀྱི་ལས་དོན་སྐོར་གྱི་བཞུགས་མོལ་ཚོགས་འདུའི་སྐབས་སུ་བོད་ནང་གི་ལས་འཆར་འཛུགས་སྐྲུན་དང་ཨ་ནི་མང་ཚོགས་ཀྱི་ཅིག་ཁྲལ་དང་ཆག་ཡང་གི་ཤུགས་ཆེན་པོ་ཅིག་སྲིད་བྱུས་གཏན་འབེབས་བཟོ་ཡོད་རེད། ཡིན་ན་ཡང་སྡུག་ཤོས་དེ་ཐེངས་གསུམ་པ་དེ་ད་འདི་99ལོ་ཡི་རྗེས་ལ་ནི་རྦད་དེ་གནས་ཚུལ་དེ་འགྱུར་བ་ཐེབས་པ་རེད། དེ་གི་ཐོག་ལ་བོད་ནང་ལ་ཁ་གཏད་རོགས་རམ་ཟེར་ཡག་དེ་འགོ་བཙུགས་ཡག་དང་རྒྱ་མི་མང་པོ་ཅིག་བོད་ནས་ཡོང་ཡག་གི་སྲིད་བྱུས་དེ་འགོ་བཙུགས་པ་མ་ཚད་ལ། བོད་ཀྱི་དགོན་སྡེ་དང་ཁག་གི་ནང་ལ་རྒྱལ་གཅེས་ཆོས་གཅེས་ཀྱི་སྲིད་བྱུས་ལས་འགུལ་སྤེལ་ཡག་དེ་འགོ་བཙུགས་པ་རེད། ཨ་ནི་ད་2000ལོ་དང་2010ལོ་གི་དེ་ནི་མར་ཨ་ནི་ཅིག་དུས་རབས་གསར་པ་གི་ཅིག་ཡོང་ཡག་དང་ཨ་ནི་དེ་ནི་རྒྱ་ནག་གི་འགོ་ཁྲིད་ཚོ་གི་སྲིད་བྱུས་མུ་མཐུད་དེ། དམིགས་བསལ་གྱི་2000ལོ་དང་2010ལོ་གི་ཚོགས་འདུ་ལྔ་པ་དང་བརྟན་ལྷིང་སྲུང་སྐྱོབ་དང་འཕེལ་རྒྱས་གཉིས་ཀ་རྦད་དེ་རྒྱུ་དང་འབྲེལ་བ་བཞག་སྟེ་ཤུགས་ཆེན་པོ་ཅིག་བཤད་ཡག་ཅིག་ཆགས་བསྡད་ཡོད་རེད། ད་རིང་གི་དེ་གི་ནང་ལ་བརྟན་ལྷིང་དེ་ལ་གང་ལ་གང་འཚམ་བཤད་ཡོད་རེད། ཡིན་ནའི་ལ་མང་ཆེ་བ་དེ་སྤྱི་ཡོངས་ཀྱི་རྒྱ་ནག་གི་འབྱོར་འབྲིང་གི་སྤྱི་ཚོགས་དེ་2021ལོ་གི་བར་གྱི་རྒྱ་ནག་སྤྱི་ཡོངས་ཀྱི་འཕེལ་རྒྱས་ཀྱི་ཚད་སླེབས་ཡག་གི་ཐོག་ལ་ནི་ཤུགས་ཆེན་པོ་དེ་མང་ཆེ་ཤོས་དེ་མི་མང་གི་འཚོ་བ་ཡར་རྒྱས་བཏང་ཡག་དང་མི་སེམས་འགུག་ཡག་གི་ཐོག་ལ་སྲིད་ཇུས་གཏན་འབེབས་བཟོས་པ་ཡིན་དུས་སྔོན་མ་དང་གང་ལ་གང་འཚམ་གྱི་མ་འདྲ་བ་ཅིག་ཆགས་བསྡད་ཡོད་རེད་ལགས། ཨ་ལས་ལགས་སོ་རྒན་ལགས། དེ་ནས་ད་རིང་གི་ད་ཅིག་ད་ལྟ་རྒན་ལགས་གསུངས་པ་ནང་བཞིན་བྱས་ནས་ད་བོད་ནང་ལ་ཡིན་པ་ཡིན་ནའི་ད་བོད་རང་སྐྱོང་ལྗོངས་ས་ཁུལ་ཙམ་དུ་མིན་པའི་ཨ་ནི་རྒྱ་ནག་གི་ད་ལྟ་ཞིང་ཆེན་ཁག་བཞི་ནང་ལ་ཡོད་སྡོད་མཁན་གྱི་བོད་མིའི་ས་ཁུལ་དེ་ཚོའི་ཐོག་ལ་ཡིན་པ་ཡིན་ནའི་ད་ཅིག་བོད་དོན་གྱི་ཚོགས་འདུ་ལྔ་པ་དང་ཨ་ནི་ད་རིང་གི་དྲུག་པ་འདི་ནང་ལོགས་ལ་ཡིན་པ་ཡིན་ནའི་ཧ་ལམ་ད་ལྟ་ཞི་ཅིན་ཕིང་གི་གསུང་བཤད་ནང་ལ་ཡིན་ནའི་རེད། ཨ་ནི་དེ་ནང་བཞིན་ལི་ཁེ་ཆང་གི་གསུང་བཤད་ནང་ལོགས་ལ་ཡིན་པ་ཡིན་ནའི་ས་ཁུལ་དེ་ཚོ་སྔར་དང་མ་འདྲ་ཅིག་གི་དེ་ཚོའི་ས་ཁུལ་ནང་ལོགས་ལ་ཡིན་པ་ཡིན་ནའི་ད་ཅིག་ཞིང་འབྲོག་ས་ཁུལ་ལ་ཡིན་པ་ཡིན་ནའི་རེད། དེ་ཚོའི་ཐོག་ལས་ཀ་རེད། འཚོ་ཐབས་རེད། དཔལ་འབྱོར་རེད། ཨ་ནི་ཅིག་རང་ཁ་རང་གསོ་རེད། དེ་ཚོའི་གི་ཐོག་ནས་ད་ཤུགས་ཆེ་རུ་གཏང་དགོས་ཟེར་ཡ་རོ་དེ་འདྲས་ཀྱི་ད་ཡང་ད་ལྟ་བོད་རང་སྐྱོང་ལྗོངས་ཕྱི་ལོགས་ཡོད་མཁན་ས་ཁུལ་དེ་ཚོ་ལ་ད་རིང་དེ་ནང་ལ་ཤུགས་ཆེན་པོ་ཅིག་བཏོན་པའི་གནས་ཚུལ་དེ་འདྲས་ཅིག་ང་ཚོས་འདུག་ལྟ་དུས་འདུག་ད་ཡང་ནང་དོན་དངོས་གནས་ཐོག་ལ་ག་འདྲས་ཡིན་ན་སྐལ་བཟང་རྒྱལ་མཚན་ལགས། ལགས། ད་ལྟ་ང་ཚོ་མཐོང་བསྡད་ཡག་དེ་2010ལོ་གི་བོད་ཀྱི་ལས་དོན་སྐོར་གྱི་བཞུགས་མོལ་ཚོགས་འདུ་ཐེངས་ལྔ་པའི་སྐབས་སུ་ལ། ཨ་ནི་བོད་རང་སྐྱོང་ལྗོངས་ཕུད་པའི་ཨ་ནི་ང་ཚོ་ཕྱི་ལོགས་ལ་ཡོད་པའི་ད་སི་ཁྲོན་རེད། ཨ་ནི་མཚོ་སྔོན་རེད། ཀན་སུའུ། ཡུན་ནན་ནས་བོད་ཁུལ་ཡོངས་རྫོགས་དང་མཉམ་དུ་ཚོགས་ཡག་གི་གནས་སྟངས་ཅིག་ཆགས་པ་རེད། དེ་ང་ཚོ་ནམ་རྒྱུན་ང་རང་ཚོ་གི་འདི་ནས་བཤད་བསྡད་ཡག་དེ་གི་བོད་རིགས་ཡོངས་རྫོགས་ཟེར་ཡ་དེ་ཆགས་ཡོང་གི་རེད། ཚོགས་འདུ་བོད་ཀྱི་ལས་དོན་སྐོར་གྱི་བཞུགས་མོལ་ཚོགས་འདུ་ཐེངས་བཞི་པ་གི་སྔོན་ལ་བོད་རང་སྐྱོང་ལྗོངས་གཅིག་པུ་ལ་སྲིད་ཇུས་ལག་བསྟར་བྱེད་ཡ་མ་གཏོགས། བོད་ཀྱི་ས་ཁུལ་གཞན་དག་ནང་ལ་དམིགས་བསལ་གྱི་འོས་ནི་དབུས་གཞུང་གི་དེ་འདྲ་གི་རོགས་རམ་དང་འཛུགས་སྐྲུན་བྱེད་ཡ་གི་གཟིགས་སྐྱོང་གི་སྲིད་ཇུས་དེ་ཚོ་ཆེན་པོ་རག་གི་ཡོད་མ་རེད། དེ་ཡིན་དུས་2010ལོ་ནས་འགོ་བཙུགས་པ་རེད། ཡིན་ནའང་2010ལོ་ནས་འགོ་བཙུགས་པའི་སྐབས་སུ་ད་རིང་ནང་བཞིན་གྱི་དེ་འདྲ་ཤུགས་ཆེན་པོ་མཉམ་དུ་ཞུགས་ཡག་གི་ནང་ལ་དེ་དུས་མངའ་སྡེ་དེ་ཚོ་གི་དཔོན་རིགས་མ་གཏོགས། ཁ་རྩང་སྐབས་དྲུག་པའི་གི་ཚོགས་འདུ་གི་ཐོག་ལ་རང་སྐྱོང་ཁུལ་གྱི་འགོ་ཁྲིད་ཡོངས་རྫོགས་དང་ཚོགས་འདུ་དང་མཉམ་དུ་ཡོང་ཡག་ཡིན་པ་མ་ཚད། དམིགས་བསལ་རྒྱ་ནག་གི་སྲིད་བློན་ལི་ཁེ་ཆང་གི་གཏམ་བཤད་དེ་གི་ནང་དུ་ལ། ཨ་ནི་བོད་ཡོངས་ཀྱི་འཛུགས་སྐྲུན་དེ་རྦད་དེ་གཅིག་གྱུར་འགྲོ་དགོས་ཡ་དེ་ང་ཚོ་བོད་རིགས་ཡོངས་ལ་ཟེར་བསྡད་ཡ་དེ་རེད་ཀྱང་ཁོང་ཚོ་མངའ་སྡེ་གཅིག་པུ་བཟོ་ཡ་དེ་ཁས་ལེན་བྱེད་དགོས་ཡོད་མ་རེད་ཀྱང་། བོད་ཟེར་ཡ་དེ་ལ་སྲིད་ཇུས་བཏིང་ཡ་དེ་གཅིག་པ་གཅིག་རྐྱང་ཡོང་ཡ་དེ་དེ་རིང་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་ཡོང་གི་རེད། དེའི་ནང་ལ་མཉམ་དུ་ལ་འཛུགས་སྐྲུན་དང་མཉམ་དུ་ཁོར་ཡུག་སྲུང་སྐྱོབ་དགོས་ཡ་དེ་ཁོ་ཚོ་ལས་དོན་གྱི་ནང་ནས་གལ་ཆེ་ཤོས་ཅིག་ཆགས་ཡ་གི་དེ་རིང་སྲིད་ཇུས་དེ་བཏིང་ཡོང་དགོས་པ་ཡིན་དུས། དེ་རིང་ཚོགས་འདུ་དེ་རྒྱ་ནག་གི་འདས་པའི་ལོ་60རིང་གི་ལོ་60ནང་གི་ནས་སྲིད་ཇུས་ཡོངས་རྫོགས་དེ་ཁྱོན་ཡོངས་སུ་གྲུབ་པའི་ཐབས་ཇུས་ཀྱི་སྲིད་ཇུས་ཅིག་ཡིན་ཟེར་འགྲེལ་བཤད་དེ་འདྲ་རྒྱག་གི་ཡོད་རེད། ལགས་སོ། ད་དེ་ནས་སྐལ་བཟང་རྒྱལ་མཚན་ལགས། ད་ད་ལྟ་ཁོང་ཚོས་ཀྱི་ཚོགས་འདུ་ཚོགས་སྟངས་ཀྱི་ད་ཅིག་རིམ་པ་དེ་ཚོ་དང་ཚོགས་འདུ་ནང་ལ་གཏམ་བཤད་གནང་ཡ་རེད། དེ་ནང་བཞིན་ད་ལྟ་སྐལ་བཟང་རྒྱལ་མཚན་ལགས་གསུངས་པ་ནང་བཞིན་བྱས་ནས་སྤྱིར་བཏང་གི་ང་ཚོས་འདི་བ་ཧ་གོ་ཡ་བྱས་པ་ཡིན་ན་གཏམ་བཤད་གནང་མཁན་གཙོ་བོ་དེ་མི་ཞི་ཅིན་ཕིང་རེད། ལི་ཁེ་ཆང་རེད། དེ་ནང་བཞིན་གྱི་ད་ཨ་ནི་གཞན་དག་རྒྱུན་ལས་ཀྱི་ཚོགས་མི་རེད། དེ་མིན་གཞན་དག་ཚོ་ལ་ད་གཏམ་བཤད་གནང་ཡ་གི་གོ་སྐབས་ཐོབ་ཀྱི་ཡོད་དང་མེད་དང་། ཡིན་ནའི་ད་ལྟ་སྐལ་བཟང་རྒྱལ་མཚན་ལགས་གསུངས་པ་ནང་བཞིན་བྱས་ནས་བོད་རང་སྐྱོང་ལྗོངས་ཀྱི་ད་ཅིག་འགོ་ཁྲིད་ཁག་རེད། དེ་ནང་བཞིན་གྱི་ད་ཅིག་རྒྱ་ནག་གི་ཞིང་ཆེན་ཁག་བཞི་ནང་ཡོད་སྡོད་མཁན་གྱི་ས་གནས་ཀྱི་ཡང་ཅིག་འགོ་ཁྲིད། བོད་པའི་གི་ས་ཁུལ་ཁག་ཡོད་སྡོད་མཁན་དེ་ཚོ་འགོ་ཁྲིད་དེ་ཚོ་མཉམ་ཞུགས་གནང་བའི་གནས་ཚུལ་འདུག་དེ་བྱེད་དུས་ད་ད་རིང་གི་འདི་ནང་ལོགས་ལ་ཅིག་ཚོགས་འདུ་འདི་ཚོ་ནང་ལ་ཁོང་ཚོ་གི་སེམས་ཁྲལ་ཆེ་ཤོས་དང་ཅིག་གི་ད་དངངས་སྐྲག་ཆེ་ཤོས་ར་ཅིག་ཁོང་ཚོས་ག་རེ་མཐོང་གི་ཡོད་དང་ལགས། ལའོ། ད་འདི་ཁོ་རང་ཚོ་གི་སེམས་ཁྲལ་ཆེ་ཤོས་དེ་དེ་རིང་གི་སྲིད་ཇུས་ནང་ལ་ཤུགས་ཆེ་ཤོས་དེ་མི་སེམས་འགུག་ཡ་ཟེར་ཡ་དེ་རེད་ཤག་ད་མི་སེམས་འགུག་ཟེར་ཡ་དེ་སྲིད་ཇུས་དེ་གཏན་འབེབས་ཤུགས་ཆེན་པོ་ཅིག་བྱེད་ཡོང་དུས་མི་སེམས་དེ་ག་འདྲ་སེ་འགུག་ཟེར་ཡ་དེ་ལག་བསྟར་བྱེད་སྟངས་དེ་གི་ཐོག་ལ་དཔལ་འབྱོར་འཛུགས་སྐྲུན་བྱེད་ཡ་གཅིག་པུ་དང་དཔལ་འབྱོར་འཛུགས་སྐྲུན་གྱི་ཁེ་ཕན་དེ་ ཨ་ནི་དཔེ་དེ་70%་80་གི་ཞིང་འབྲོག་མི་མང་རང་གི་ཐོག་ལ་འབར་དཔེ་དེ་ཕན་ཐོགས་ཡག་དགོས་ཡག་གི་སྲིད་ཇུས་དེ་གཏན་འབེབས་བཟོ་གི་འདུག་ཡིན་ན་ཡང་དེ་དང་མཉམ་དུ་ལ་ཚིག་གཅིག་ག་རེ་ཡོད་རེད་ཟེར་ནས། ཏཱ་ལའི་ཁ་བྲལ་རིང་ལུགས་ཀྱི་ཁ་བྲལ་གྱི་བྱ་སྤྱོད་ལ་རྡུང་རྡེག་དཔེ་དེ་མཐའ་གཅིག་ཏུ་བྱེད་དགོས་ཡ་ཟེར་ཡ་དེ་རེད། ཨོ་ཡ། དེ་སླེབས་ཡོང་དུས་ཁོ་རང་ཚོ་གི་སེམས་ཁྲལ་དང་ཡོད་ནང་ལ། བོད་ནང་ལ་བརྟན་ལྷིང་མེད་པ་དེ་རྒྱ་ནག་སྤྱི་ཡོངས་ཀྱི་སྤྱི་ཚོགས་དེ་བརྟན་ལྷིང་མེད་པ་དང་། རྒྱ་ནག་སྤྱི་ཡོངས་དེ་མ་འོངས་པ་དཔེ་དེ་སྟོབས་ཆེན་རྒྱལ་ཁབ་ཆགས་ཡ་ལ་འགལ་རྐྱེན་བཟོ་ཡ་དེ་གི་ཤུགས་ཆེན་པོ་བྱེད་ཀྱི་དེ་ནང་ལ་བརྩིས་ཏེ་བོད་ནང་ལ་བརྟན་ལྷིང་སྲུང་སྐྱོབ་བྱེད་དགོས་ཡ་དེ་ངོ་ལ་གང་ལ་གང་འཚམ་ཅིག་གི་འདི་ཁོ་རང་ཚོ་གི་ཇུས་འགོད་བྱེད་ཡོང་གི་རེད། ཇུས་འགོད་དེ་བྱེད་ཡོང་དུས། ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མིའི་སྒྲིག་འཛུགས་གཞུང་གིས་བཏོན་གནང་བ་གི་དབུ་མའི་ལམ་གྱི་སྲིད་བྱུས་དེ་རྒྱ་ནག་ཁ་བྲལ་གཏོང་ཡག་གི་སྲིད་བྱུས་རེད་ཟེར་ཏེ་དེ་བཤད་ཡོང་དུས་དེ་ལ་ངོས་ལེན་མེད་ཟེར་ཡག་གི་སྲིད་བྱུས་བསྟན་ཡོང་དུས། དོན་དག་རྡོག་རྡོག་དེ་རྒྱ་ནག་གིས་བོད་ས་ཡོངས་རྫོགས་དེ་འཛིན་བཟུང་བྱས་ཏེ་ད་བཙན་དབང་བྱས་ཏེ་ལོ་60་ལྷག་ཅིག་རེད་པ་ཡིན་ན་ཡང་། བོད་ནང་གི་བོད་མི་གི་སེམས་པ་དེ་ཁོ་ཚོ་ལ་རག་བསྡད་མེད་པ་དང་། ད་རུང་ཁོ་རང་ཚོ་གི་བོད་མི་ནང་ལ་བོད་དེ་རྒྱ་ནག་ནང་ལ་ཁ་བྲལ་གཏོང་ཡག་ལ་སེམས་ཁྲལ་བྱེད་བསྡད་ཀྱི་སྤོབས་པ་མེད་ད་དེ་གསལ་པོ་ཞེ་པོ་ཆགས་ཀྱི་འདུག་ཨོ་ལགས་སོ། སྐལ་བཟང་རྒྱལ་མཚན་ལགས་ཐུགས་རྗེ་གནང་། དེ་ནས་ང་ཚོའི་དུས་ཚོད་ཆ་ནས་སྐལ་བཟང་རྒྱལ་མཚན་ལགས་ད་ལྟ་བཞུགས་སྒར་རྡ་རམ་ས་ལ་ནས་ང་ཚོ་དྲ་ལམ་ཐོག་ནས་ང་ཚོའི་ལས་རིམ་འདི་ནང་ལ་ཕེབས་པ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་བ་ཡིན། དེ་ནས་གསན་གཟིགས་གནང་མཁན་ཚོ་གིས་ང་ཚོའི་གི་ད་ཅིག་བརྙན་འཕྲིན་གྱི་གླེང་མོལ་གྱི་ལེ་ཚན་འདིའི་ཐོག་ཐུགས་སྣང་གནང་བ་ཐུགས་རྗེ་ཆེ་ཞུ་བ་ཡིན། མདོར་བསྡུས་ཞུ་དུས་འབའ་བ་སྐལ་བཟང་རྒྱལ་མཚན་ལགས་དང་རྩོམ་སྒྲིག་འགན་འཛིན་ཀརྨ་རྡོ་རྗེ་ལགས་གཉིས་ཐེངས་འདིའི་ལེ་ཚན་ནང་ཕེབས་པར་ཐུགས་རྗེ་ཆེ་ཞུ་རྒྱུ་དང་། མཐའ་མཇུག་ཏུ་བྱང་ཨ་རིའི་བོད་མི་རྣམས་ནས་སྐུའི་བཅའ་སྟངས་དང་བསྟུན་༸གོང་ས་མཆོག་ལ་བརྟན་བཞུགས་འདེགས་འབུལ་གྱི་མཛད་སྒོའི་ཐོག་ནིའུ་ཡོག་ས་གནས་བོད་མིའི་ཟློས་གར་རུ་ཁག་ནས་འཁྲབ་སྟོན་གནང་བའི་གླུ་གཞས་དེ་གཟིགས་འབུལ་ཞུ་རྒྱུ་དང་འབྲེལ་དེ་རིང་གི་ལས་རིམ་མཇུག་བསྡོམས་ཞུ་རྒྱུ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་བཀའ་དྲིན་ཆེ། ད་བདེ་མོ་བཞུགས། བར་གྱི་དབུས་གཙང་ཕྱོགས་ནས་ཡོང་། གནས་ཆེན་གང་ས་ཕྱོགས་ནས་ཡོང་། སྐྱིད་ཆུ་རྨ་ཆུ་འཐུང་ནས་ཡོང་། སྟོད་གཞས་ནང་མ་ཕུལ་བ་ཡོང་། ཡ་ཡ་ཡ་ཡ། མདོ་ཁམས་སྒང་དྲུག་ཕྱོགས་ནས་ཡོང་བ་ཡིན། ཁ་བ་དཀར་པོ་མཇལ་ནས་ཡོང་བ་ཡིན་ཡ། ཡ་ཡ་ཡ། སྐྱིད་ཆུ་རྫ་ཆུ་འཐུང་ནས་ཡོང་། ཨ་མདོ་སྒོར་གཞས་ཕུལ་བ་ཡོང་ཡ། ཡིན་ཡིན་ཡིན་ཡིན། གནས་ཆེན་ཨ་མདོ་ཕྱོགས་ནས་ཡོང་། ཨ་ཕའི་མ་བྱན་མཇལ་ནས་ཡོང་། མཚོ་སྔོན་རྨ་ཆུ་འཐུང་ནས་ཡོང་། བཀྲ་ཤིས་ལགས། སྤྱན་རས་གཟིགས་ཀྱི་གདུལ་བྱ་ཡིན། ཤ་རུས་གཅིག་པ་སྤུན་ཟླ་ཡིན། སྐྱབས་མགོན་ཁྱོད་ཀྱི་ཕྱག་ལ་ཡིན། ལུས་ངག་ཡིད་གསུམ་ཁྱོད་ལ་ཕུལ། གླུ་དང་བྲོ་ཡི་བསྟོད་གླུ་ཕུལ།